དཔལ་འབྱོར་ཟེར་ནི་ཅག་ལྐུགས་པ་རེད་རེད། ཤ་ཤ་ང་མོ། སུ་ཚང་མ་ལ་སྐད་དུ་བཞག་བཀྲ་ཤིས་བདེ་ལེགས། མ་བརྗེད་རེད། ཧོ་ཧོ། ཚང་མ་ལ་ད་བྲེལ་ལས་ཨ་རེད་ཞུ། ད་དུང་ཟླ་བ་གཉིས་ཟླ་བ་གཉིས་ཟེར་གི་ར། ཟླ་བ་གཉིས་རྗེས་ལ་ཡང་ནི་བརྙན་ཐུང་རེ་ཞུ་ཡ། ད་དུང་ད་སྐད་སོ་ཡོད་མེད་ཧ་མ་ཞུ་ཡ་དེ་ཀུ་ལར་པར་བཞག་ད་ལྟ་ཆུ་ཚོད་6་པ་ཟིན་གི་ར། ད་ལྟ་ང་ཚོ་ཐོན་ཡ་མ་ཐོན་ནང་མི་ཡ་ང་ཚོ་ཚང་མ་ལྡི་ལི་ལ་ཡ་ད་ཡ་ཨ་ནི་ང་ཚོས་ཆུ་ཚོད་10་པ་ལ་གནམ་གྲུ་རེད་ཡ། ད་དེ་ག་བ་འགྲོ་ཡི་མེད་ང་ཚོ་མཐོང་བ་རེད་ཡ། ཨ་ནི་ང་ཚོ་གཟིགས་ཟིག་བྱེད་ར། བརྙན་ཐུང་སྤྲོ་བོ་བྱུང་ན་ཁ་ཆེ་རེ་ཉན་མ་རེ་རང་རེ་བྱེད་རེད། ལའིཀ་ཤེར་སབ་སི་ཀ་རའིབ་ཡོད་རེད་བྱེད། ད་ང་ཚོ་ནང་མི་ཚང་མ་ད་ལྟ་པེག་བྱེད་དེ་ཡོད་ད། ང་ནི་པེག་བྱེད་ཚར་ཡོད་ཡ། འདི་ད་ལྟ་པེག་བྱེད། ཨ་ནི་ད་ལྟ་ཆུ་ཚོད་6་ཕྱེད་ཀ་སུ་དེ་ནས་ཐོན་ཡ་འབའ་ཨེར་པོར་ཊི་ལ་ཡ། ད་ད་ལྟ་ཞོགས་ཀས་སྔ་པོ་ད་ཊེ་ཕིག་ཡོད་ཀྱི་མ་རེད་ཡ། ཨ་ནི་སྐད་ཆ་བཤད་སྟངས་དང་ཅིག་ཡ་ཁོ་ཚོས་ཅིག་མ་འགྲིག་ན་ཡང་ཨ་ནི་ཆད་འགྲོ་ཆད་འགྲོ་ཡ། ད་ག་ཚོད་ཆོས་མི་འགྲིག་མ་ཆད་འགྲོ་ཡ། ཡ། ད་དེ་རིང་པོ་ཆགས་ཤག་ང་ཚོས་ར། སེམས་གཏིང་ནས་ཆོས་ཁོ་ཚོས་ཡ། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་ཧ་གི་ཡ། ཚོགས་ཞུགས་གནང་མིན་ཚོགས་ཞུགས་གནང་། མཆན་བྲིས། ཨ་ནི་ཤེར་གང་མང་མང་བྱེད་རོགས་བྱེད་ར། Let's go. Peace out. ད་ར་རུམ་ནས་མར་ཐོན་ཡོད་ར། ཤིན། ལྡི་ལི་ལ་ཨེམ་ཌི་ལ་འདི་ཡུལ་སྐད་ར་འདུག་ད་སྙིང་རྗེ་ཨ། ཁ་ཆེ། ཤ་ཤ་ཤ་མེད་ན། ཁྱི་ཟ་ཡི་རེད་ཆོས་མ། ལྟར་ན་ཕར་འགྲོ་ཡ་ར། ཞོལ་དབང་སྟོང་པར་ད། ཨོ་ནོ་དེང་སང་ཨེམ་ཌི་ནས་ཆོས་མེད་ཅེས་ཞེ་ན་ངོ་ད་ཡ། ད་རྫི་མ་ལས་ཡ། ཁྱི་སོ་གེར་ལ་ནས། ཁྱི་གཏོང་ཆེན་པོ་རེ་ཞེས་བྱ། ད་ཚོ་འདི་ཕར་འགྲོ་ར། ཨེར་པོར་ཊི་འགྲོ་ཆུ་ཚོད་6་ཆ་ཟིན་གི་འདུག་6་ཆ་ཆུ་ཚོད་1་སྟོད་སྐོར་གྱི་གི་ཊེ་ཕིག་ཞེ་དྲག་སྟོད་མ། འདི་ཚི། སྟོན་ངོ་ར་ད་ག་འདི་ལ་ང་ལ། ཡ་ད་ད་ད་ག་རི་ལེན་པ། དེ་ནས་ཨེར་པོར་ཊི་བར་དུ་སྒོར་མོ་700་རེད་ཡ། ད་དངོས་གནས་ཨེ་མ་མ་ཟེར་གི་ཨེམ་ཌི་འདི་ངན་ཚོ་ལྟ་ཡ། དེ་ནས་ཨེར་པོར་ཊི་བར་དུ་ཡ་སྒོར་མོ་700་ལ་ཤི་ཡ། ཨ་ནི་ཡ་ད་ད་དེ་ལ་ཤི་ཡ། ཁ་འདྲེན་པ། ཝེ། ཊར་མི་ནལ་3་ལེན་པས། Let's go. Yeah. Terminal 3, 3, हाँ। ཞོགས་སྔ་པོ་འགྲོ་ར་འོ་ནི་ཡག་པོ་དེ་ཡ། ཞོགས་སྔ་པོ་འགྲོ་ན་ཨ་ནི་ལྷོད་ལྷོད་བཞིན་འགྲོ་ཡ་ད་ཊེ་ཕིག་མི་འདུག་པུ་ར་སྟོང་པ་སྟོང་པ་ཡ། ཨ་མ་ང་ཚོ་བ་དེ་དེ་དེ། ངས་སིན་མེ་ཊིག་ལ་བཞག་ཡིན་ཟེར། ཨོ་ཁེ། ཡ་ཨ་ནི་འདི་སུད་སི་བྱེད་ཨ་ནི་གནམ་ཐང་སླེབས་ན་ངས་སྟོན་འོང་ར། ཁྱོད་ཚོ་ག་བྱེད་དགོས་མེད་པུ་ར་ཧ་གོ་ཡ་ཁྱོད་ཚོ་ཡ། ཚོགས་ཞུགས་གནང་མིན་ཚོགས་ཞུགས་གནང་མཆན་བྲིས་ཨ་ནི་ག་འདྲ་ག་འདྲ་འདུག་ཁྱོད་ཚོ་བལྟས་དེ་བྱེད་དུ་ར། ཨ་ནི་ཉན་འདོད་ཡོད་ན་ཁྱོད་ཚོ་མཆན་བྲིས་ར། ཁྱོད་ཚོ་ག་འདྲ་སེ་ལྟ་ངན་ནོ་ཟེར། ད་ཆོས་མེད་རྒྱུ་དེ་མ་བྲིས་ལ་ད་ཆོས་མེད་རྒྱུ་ད་མ་ཤེས་ང་རྒྱ་ག་ཅིག་བྱས་ན་སྐད་ཆ་རེ་ཅིག་བཤད་པ་བསམ་དེ་ཡ། ཆོས་མེད་རྒྱུ་དྲིན་ག་ཚོད་བྱེད་དུ་ར། ཡ་ད་གཞན་པ་ད་བརྙན་ཐུང་འདི་ག་རེ་ལབ་ན་ད་སོ་སོ་ཡང་སྐྱིད་པོ་བཏང་བསྡད་ཀྱི་རོ། ད་སུ་ཡིན་ནའི་ད་ཨེ་འདི་རོ་ར་ད་མ་ཤི་ད་ཅེ་ར་གེ་ཤོ་ར་མ་ཤོ། ཡ་སུ་ཞིག་ཆི་ཚེ་རིང་པ། ཡ། ཨོ་ཁེ། ཡ། ད་ང་ཚོ་མི་བཞི་ལ་ལ་གེ་ཤོ། གཅིག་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 ཡོད་རེད། སྐད་ཡག་པོ་གོ་ཡི་མེད་མ་ཤོ། ཧ་ལ་ན་ང་དེ་ཨེར་ཕོན་གྱོན་པ། ཧ་ལ་ན་སྐད་ཚ་བོ་རེད། ག་འདྲ་ད་ཨེར་ཕོན། ཨ་མ་ཞིག་འདུག་ཨེར་ཕོན་སླེབས་པ་དེ་ཞིག་འདུག་ལེ། ཨེ་དེ་སྨན་ཁང་འགྲོ་ཡི་གི་མ་རེད་ད་ཨ་མ་གེ། སྨན་ཁང་འགྲོ་ཡི་གི་མ་རེད་ལེ་འདི་ད། སྨན་ཁང་དུ་ཞིག་འདུག་ཡ་དེ་དེ་འགྲོ་མ་མྱོང་ར། ད་དེ། སི་ཀུ་རི་ཊི་ཅེག་ད་ཚང་མ་ཚར་སོང་ཡ། བེག་ལ་ད་པུ་ར་སྤྲད་པ། ཆ་ཆུ་མེད་དེ་ཉོག་དྲ་ཅ་ལ་ཡི་ཆུ་མེད་དེ་དེ། པ་བ་ར་ཡིན་ཅེ་སུ་བི་ཌིའོ་སུ་དང་ཨ་ཅག་དང་གི། ཨ་ཅག་དང་གི། ནང་མི་དང་གི། ཨོ་ཁེ། ད་ད་སི་ཀུ་རི་ཊི་ཅེག་ད་ཚང་མ་ཚར་སོང་ཡ། ད་ད་གེ་ཊི་ལ་འགྲོ་དུས་ཡ། ཆུ་ཚོད་9་དང་སྐར་མ་50་ལ་ཕ་ལའི་ཊི་འགྲོ་ད། ད་ད་མ་ཤེས་ཡ། ད་ད་པ་ལགས་ཀྱི་ཌི་རིམ་ད་ཨ་ནི་ཀ་ལིམ་པོང་སའིཌ་ལ་སླེབས་ན་ཚ་བོ་རེད་ཡ། གོམ་པ་རྒྱག་ན་འགྲིག་གོ་མ་རྒྱག་ན་འགྲིག་གོ་བསྡད་བསྡད་ན་འགྲིག་གོ་རེད་གི་ར། ལམ་བསྡད་དེ་རེད་ས་ཡོད་རེད། མ་རེད་བསྡད་བསྡད་ན་འགྲིག་གོ་རེད་ནི། ཨ་མ་ཅིག་ཕར་སི་ཊི་ཊའིམ་ཨ་མ་ཨ་མ་ཨེར་པོར་ཊི་ག་འདྲ། ཨེར་པོར་ཊི་ སྒང་ལ་ད་རེས་དང་ཨེར་པོར་གྱི་ནང་ལ་འཛུལ་ཡས་དང་པོ་ཡིན། གནམ་གྲུ་ད་ཕར་བཞག་ཨེར་པོར་མཐོང་མ་ཡིན་ད། ཨེར་པོར་ཕར་སྟེ་གནམ་གྲུ་ད་དང་ཡིན་པ་ལ། ཨ་ཕ་ཨེ་ཟེར་ད་ཨ་མ་ངས་ལབ་ད་ཨེར་པོར་གནམ་གྲུ་དང་ཊེན་ཡོད་ས་དུ་གནམ་ཁྱེར་དེ་ངས་ལབ་ད་གནམ་གྲུ་གཅིག་ཤི་ན་མ་རེད་ངས་ན་ངས་ཀྱང་འོན་ཏེ་ད་ལན། ཨ་མ་དེ། ཨ་མ་གི་སབ་ན་དེ་པུ་ར་ཆ་ལ་ཡར་ད་ད་ཡ་གནམ་གྲུ་ལ་འགྲོ། རྡོག་རྡོག་འོན་ཏེ་ད་ཞིམ་པ་ད་ང་ཚོས་དངོས་གནས། ཀ་ལིམ་པོང་འགྲོ་ཡ་ན་ཀལ་ཀ་ཏ་སའིཌ་ནས་ཊེན་ནང་འགྲོ་ཡ་རེད་ཡ་དངོས་གནས་ཡ། ད་ཨ་མ་ད་ལྟ་བར་དུ་མི་ཚེ་ནང་གནམ་གྲུ་འགྲོ་མ་མྱོང་། ད་ཨ་མ་གི་མིག་གཅིག་འགྲོ་རེད་ད་ཌྲིམ་གཅིག་འགྲོ་རེད། ཌྲིམ་གཅིག་གནམ་གྲུ་འགྲོ་ཡ་ཆེ་ཡ། ཌྲིམ་གཞན་པ་ད་ཕྱི་རྒྱལ་རེད། ཕྱི་རྒྱལ་དེ་ད་ད་ལྟ་ཧ་མ་ཤེས་ཡ། ཨ་མ། ཨ་མ་གཉིད་ལམ་གཉིས་ཡོད་མ་རེད། གནམ་གྲུ་གཅིག་ཨ་མ་དེ་ཨུ་ཚུགས་སེམས། ངས་གང་རྒྱ་རེ་རེ་བྱས། གནམ་གྲུ་གཅིག་དང་ག་རེ། གནམ་གྲུ་གཅིག་དང་ཨ་ནི་ཨ་མ་གི་ཕྱི་རྒྱལ་འགྲོ་ཡ་མ་རེད། ཕྱི་རྒྱལ་སུས་འཐེན་གྱི་རེད། ཕྱི་རྒྱལ་ད་ཕྱི་རྒྱལ་ད་རྗེས་ལ་ཨ་ནི་ཅོ་ཅོ་ཨ་ནི་འགྲོ་ན་བལྟས་ཏེ་ཆོག་ད། ཡུ་རོབ་སྐམ་པོ་འཐེན་གྱི་རེད། གནམ་གྲུ། གནམ་གྲུ་ད་ད་ལྟ་འགྲོ་ཡ་མི་ཆེ། ཨེ་ཁོ་སྒེར་ནམ་བར་ལྟ་ལམ་མ་ཞིབ་ཞབས་སྒེར་ད། ཨོ་ཁེ། པཱ་ལགས་ཀྱིས་ད་ཀ་ལིམ་པོང་ལ་སླེབས་ན་མ་ཤ་གོང་མར་ད་ཁོ་རང་སྙིང་རྗེ་ཨ་ཅག་ཡོ། སྔོན་མ་ནས་ཐུག་པ་དེ་ཡང་ད་ལོ་མང་པོ་སྔོན་ལ་འོ་ར་ལོ་ལྔ་དྲུག་སྔོན་ལ་དེར་ར་ཀ་ལིམ་པོང་འགྲོ་ཡ་འགྲོ་ཡ། ཁོ་ད་ལོ་ཕར་སི་ཊའིམ་ཉི་ད་ངའི་སབ་ཤི་ལ་འགྲོ་ཡ་ར་རེད། ད་སྒེར་ལ་འགྲོ་ཨ་ལྟ་འོ་ར། ཁྱེད་ཚོ་སྐད་གོ་ཡི་མ་མོ་ཟེར་ཡ་ཡིན་ན་ད། ཞིབ་བྱ་རྒྱུ་རེད། དེ་ལྟ་མ་ཞིག་ད་རེས་དང་པོ་ཡིན་ད་བྱས་ས་ང་ད་རིང་ས་ང་ཡ་ཡི་ཞིག་འདུག་ཨ་ཅིག་ལ་ཡུ་ད་ག་གི་ལ་ཡུ་ད་ག་གི་འདུག་ན་ག་ས། འདི་འདྲ་ག་ཡིན་ར་ཨོ་ཁེ་ཨོལ་མོ་སི་གནམ་ལ་འགྲོ་ན་ད་འདི་ག་ཡིན། ཨོ་ཁེ་ད་ད་ཝེ་ཊིང་ཧོལ་ལ་ཏིས་ཅིག་བསྡད་རོགས། གནམ་གྲུ་སླེབས་ན་ཨ་ནི་ལྟ་འོ་རོགས་ད་ག་རེ་ག་རེ་ག་རེ་སྟོན་འོ་ཡ་མེད། ཨ་མ། འདི་གང་ཟབ་ས་ཅི་མ་སྟབས་ཀྱིར་ད། ཁྱོད་ཚོ་སྟོན་མེད་པས། ཨ་མ་ཟེར། ཁྱོད་གཉིས་སྟོན་མེད། འོ་ད། འོ་ད། ང་གཅིག་པུ་ང་སྟོན་མེད་ལ། ཏུང་གཅིག་ཁྱེར་ནི་རྒྱུ། ཏུང་ཁོ་ཚོ་ཁྱེར་སྤྲད་རེད། ཁྱེར་འགྲོ་ཕ་དེ་འདི། མི་སུ་མ་གི། 40། ངས་ལབ་ད། རེ་ལི་ཊེ་ཤན་དང་གནམ་ཐང་ཨ་ཅེ་ཀམ་པེར་བྱས་སྒོར་མོ་40་50་འགྲོ་ག་ར་ར་སྒོར་མོ། སྒོར་མོ་50་སྒོར་མོ་50་ཡིན་ཤག་རྒྱ་གར་ལ་ག་རེ་ངོ་ཚ་ན་རྒྱ་གར་ངོ་ཚ་ཡ་མ་རེད། རྒྱ་གར་ད་ངོ་ཚ་ཡ་མ་རེད། ཨོ་ཁེ། ད་ད་བོར་ཌིང་བྱེད་ས་ཡིན་རོ། འདི། ད་ད་བ་འགྲོ་དེ་ཡ། པཱ་ལགས་མ་གང་འགྲོ་དེ་ད། ཨོ་ཁེ། Let's go. པཱ་ལགས་པཱ་ལགས་དངོས་གནས་དྲང་པོ་བཤད་ན་ཡ། ང་འགྲོ་ས་ཡིན་འགྲོ་ས་ཡིན་ལབ་ཡི་དོ། པཱ་ལགས་སར་དང་པོ་འགྲོ་རེད། འགྲོ་ས་ན་འགྲོ་ཡོད་ནས་ག་དུས་འགྲོ་ཡི་གི་རེད། 19་དེ་བ་ལ་འགྲོ་ཡོད་ད་པཱ་ལགས་ཀྱི། འོན་ཏེ་ལས། ད་ང་ད་ད་འདི་རེད་ཡ། ཨ་མ་ད་ཕར་སི་ཊའིམ་རེད་སྙིང་རྗེ། ཨ་མ། ཨ་མ། ད་ཨ་མ། དེ་ད་འདི་ན་འདི་ར། དེ་ནས་བྷས་ཞིག་ནང་བབས་ཀྱི་རེད་ཡ། བྷས་ནས་ཨ་ནི་ཨ་མ་ཁྱོད་གནམ་གྲུ་ལ་སྐྱེལ་རེད་ཁོ་ཚོས། ད་ལས། Let's go. ཨ་མ་གྱི་པར་རྒྱག་ན་རྒྱག་མ་ཤེས། ཨ་མ་འབངས་དེ་དང་། ཁེ་གནམ་གྲུ་ནས་ཤན་ས་ཡིན་པ། ང་ཚོ་གསུམ་སིཊ་མཉམ་དུ་རག་སོང་། ཅོ་ཅོ་ཕང་དེ། ང་ནི་དཔོན་པོ་དེ། ཤེས། ད་ཤེས་དང་ང་། དཔོན་པོ་དེ། གང་ཡིན། སྙིང་ཚ་ལ་ཡོད་དོ། མཛེས་མ་དེ། སྐད་ཆུང་ཤེས། སྐད་ཤུགས་མ་དེ། དེ། འདི་དགོས་ཡ་ན་ཡ་འདི་ཡན་འདི་བྱས་ཏེ་ལག་པ་ཡ་ནི། ང་ཡན་འདི་བྱས་གཉིས་ཀུ་དེ། གཉིས་ཀུ་དེ། ང་ཡན་འདི་བྱས་མིག་བཙུམ་དེ་ང་ནི་ཤེས་དགོས། ད་རྐང་བཙུམ་སྒེའུ་ཁུང་བལྟས་ནས་སྒེའུ་ཁུང་ནས་སྐྱེ་ཁུ་ཙམ་མ་ཤག་ཟེར། ད་ལྟ་གཞི་ནས་ང་ཚོ་ཆུ་ཚོད་15་ལ་བོར་ཌིང་ལ་ཆུ་ཚོད་ཨ་ཙི་རེད། ཆུ་ཚོད་ཁྱོན་མེད་ཨ། ཁྱིམ་མེད་ཨ་ཆུ་ཚོད། ལྕགས་དེ་ཁྱིམ་མི་འདུག་ཞེ་མ་དངོས་གནས་ང་ཅུང་ད་ང་གྱོན་བ་སོང་པ་ལ་ཡ་གྱོན་ཡིན་དགོས་རེད་བྱས་ཙང་ངའི་ཁྱིམ་མེད། ཊའི་མེག་སི་དེ། ང་ཆུ་ཚོད་རིང་པོ་རེད་ཤག་ང་དེ་ཚོ་ཡང་ཚོ་ཚོ་ཁྱི་བ་ཡང་ཁྱོད་ཊའི་མེག་སི་ཁྱིམ་མེད། ཡང་ཚོ་ཚོ་ཁྱིམ་མེད། འདི་ལྟ་བ་ལ་ང་ལྟ་མེད་ད་སྐྱེས་པ། ང་དེ། ལྟ་བ་ལྟ་ལྟ་ལྟ། ཁྱོད་ཚོ་ཚོ་ག་འདི་རེད་འདི་འདི་འདི་སྐྱེས་པ། སིཊ་བེལ་ལྟ་བ། འདི་ཡ་ཤ་འདི་དེ་རེད། འདི་ན་མ་ཤ་ཡ་ན། འདི་འདི་འདི་འདི། ངས་ལྟ། ཨ་འདི་ལྟ། སུཊ་ཀེ་སི་འདི་ག་ཡར་ད། ཝེ། སུཊ་ཀེ་སི་ཇལ་ལི། ད་ལྟ་ལོཌ་བྱེད་དུ་རུ་བ་ལ། ང་ཚོ་མར་བབས་ཀྱི་ར། ཨ་སུ་གེས་ལེན་ག་འགྲོ་དུས་ཚོད་ཏིས་འགོར་གི། གཞན་པ་ཅ་ལག་མེད་ན་ད་ཁ་ཐུག་ཞུ་ཡ་རེད། སྒུག་དགོས་རེད། ཅ་ལག་མ་ལེན་བར་དུ་སྒུག་དགོས་རེད། སྐྱིད་དེ་ད། གནམ་གྲུ་གི་སིཊ་ག་འདུག་སོབ་སོབ་རེད། གནམ་གྲུ། སིཊ་འདི་འདྲ་རིང་པོ་ང་ད་ལན་མཐོང་མ་མྱོང་། ག་ཚོད་ལ་སིཊ་200 300་ཡོད་ས་རེད། སིཊ། ཡག་པོ་དེ། སིཊ་180་འདུག་གནམ་གྲུ་གི་རི་བིའུ་བྱེད་འོ་ར། ཡག་པོ་དེ། ཇོ་མོ་ཉོ། ད་ལྟ་གནམ་གྲུ་འགྲོ་རང་ཉིད་རི་ཨེག་ཤན་གཏོང་ཡོད་ཞིམ་པ་ད་མི་ཚེ་སྟོན་ཡ་མི་འདུག་ད་གནམ་གྲུ་སླེབས་ཚར་ད་ལྟ་ཡ། ཨ་མ་ནས་འདིར་the first time ཨ་མ་གི་གཉིད་ལམ་ཅིག་སྦག་འགྲོ་ར་འགྲོ་མཁན་མི་ག་ཚོད་འདུག་པཱ་ལགས་པཱ་ལགས་ག་ཅིག་གཉིད་ལམ་ག་རེ། ཨ་ཅག་ཐོས་ར། ལོ་ལྔ་དྲུག་སོང་ངས་ད་ད་ཨ་ཅག་མ་རེད་ད། ང་རང་ཕ་ཡུལ་གྱི་ལ་ཆེ་ལ་ཆུང་། ཨ་ཅག་ར། ཨ་ཅག་ཡོད་རེད་བ། ལ་ཆེ་ལ་ཆུང་ད་ས་ཆ་ཡིན་པ་བྱས་ད། ལ་ཆེ་ལ་ཆུང་། ད་མེད་ན་ཨ་ཅག་ར་མ་རེད་ཡ། ཨ་ཅག་ཐུག་པ། ཨ་ཅག་ཐུག་ཨ་ནི་ལན་ཨ་ཅག་ཐུག་ཨ་ནི་ཞོར་དུ་ལ་ཆེ་ལ་ཆུང་ཁྱམས་མེད་རེད་མ་ཤེས། མེད་ན་ཨ་ཅག་རེད། གང་དུ་ཀོ་ལོ་ཅན་ས་གང་དུ་ལའོ། རྒྱ་མ་རྒྱ་མ། འཁྱག་ས་ལ་ང་མོ། འདི་འདི་འདི་ལ་འདི་འདི་འདི་ལོ། ཨེ་བེག་གྲང་མོ་མོ་དང་། ཚང་མ་ཕར་སི་ཊི་ཊའིམ་འགྲོ་ཕྱིར་དུ་ངས་ཀྱི་སེར་ནི་ཡོ་ཕར་སི་ཊི་ཊའིམ། སེར་ནི་ཇ་དེ་ལྐུགས་པ་ནི་དེ་དེ། ལྐུགས་པ་ལས་མེད། མ་ཤི་མ་ཤི་ཤ་ཤི། པེན་ཇུ་སེར་ནི་ཇ་ལྐུགས་པ་རེད་རེད། ཤ་ཤི་ང་ང་མོ། པེན་ཇུ་གི་སེར་ནི་ཇ་ལྐུགས་པ་རེད་རེད་དེ་དེ། ལྐུགས་པ་རེད་རེད། निकास द्वार से बाहर निकलते हैं तो लाइफ जैकेट को विमान से निकलने के ठीक पहले उतारें। यदि आप ओवरविंग एग्जिट के माध्यम से निकलते हैं तो हवाई जहाज से बाहर निकलने के बाद लाइफ जैकेट को खुलाएं। लाइफ जैकेट का उपयोग केवल इमरजेंसी लैंडिंग के समय और कैबिन क्रू की अनुमति के ཨ་མ་ཡ་ད་ལྟ་ལ་གནམ་གྲུ་འགྲོ་ཡ་ལག་ཏུ་སང་ཚེ་འགྲོ་ཡ་འགྲོ་ཡ། ཇོ་བོ་ཇོ་ལངས་ཅི་ཟེར་ཡ་ངས་ས་ཆ་འཇུས་བྱས་ཡིན་པ། से छेड़छाड़ करना या विमान से हटाना सख्त मना ཞེ་སྡང་མ་བྱེད་ད་ཤུ་ཨེ་འདི་ཞོ་ཏོག་གོ་ཆུ་ཏོག་ཨོ་བོ་རེ། དམྱལ་བ་ལ་འགྲོ་གོ་མ་རེད་ད། དམྱལ་བ་ལ་འགྲོ་ཡོད་འགྲོ་བྱེད་དེ་ཤི། पानी के साथ संपर्क में आते ही ये बत्ती जल जाएगी। ད་འདི་ལེགས་ད། འདི་ལ་ཆ་ཆ་ལ་ཕེབས་ཀྱི་རེད་ད་གོ་སུ་ཟེར། ཁྱོ་ག་དང་སྐྱེ་དམན་ཁོ་ལག་པ་གཡུག་ད། हर द्वार पर मौजूद हैं। དང་པོ་ག་རེ་བྱས་པ་གསུམ་པ་དང་པོ་གཉིས་པ་གསུམ་པ་གསུམ་པ། आपातकालीन द्वार हैं जो विमान के पिछले हिस्से में चार